ཨ་མི་རི་ཀའི་རྒྱལ་ཡོངས་མི་མང་གིས་ཕྱི་ཚེས་4ཉིན་མོ་དགའ་སྟོན་གྱི་བྱེད་སྒོ་སྣ་ཚོགས་ཀྱི་ཐོག་ནས་རྒྱལ་ཁབ་ཀྱི་རང་བཙན་གྱི་ཉིན་མོའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་ནང་ཚོན་ཁྲ་ཅན་གྱི་ཤོག་སྦག་སྤར་བ་དང་རོལ་གཞས་ཚོང་འཛོམས། མི་མང་གིས་གླིང་ག་གཏོང་བ་སོགས་ནི་ལོ་རེའི་རང་བཙན་གྱི་ཉིན་མོའི་དུས་དྲན་གྱི་རྒྱུན་སྲོལ་བྱེད་སྒོ་ཡིན་པ་རེད། 1776ལོའི་ཕྱི་ཟླ་7པའི་ཚེས་4ཉིན་མོ་ཨ་མི་རི་ཀའི་རྒྱལ་ཁབ་དེ་དབུ་བརྙེས་མཁན་མེས་པོ་དམ་པ་ཚོས་དབྱིན་ཇིའི་འོག་ནས་རང་བཙན་གསལ་བསྒྲགས་བྱས་ཡོད་པ་རེད། འདི་ལོ་ཨ་མི་རི་ཀའི་སྲིད་འཛིན་བུ་མཆོག་གིས་ཡུལ་དེའི་སྲིད་འཛིན་རིམ་པ་གསུམ་པ་ཐོ་མཱས་ཇེ་ཕར་སན་གྱི་བཞུགས་གནས་མོན་ཊི་ཅེ་ལོ་ནང་ལ་ཨ་མི་རི་ཀའི་མི་སེར་གསར་ཞུགས་ཀྱི་མཛད་སྒོ་ཞིག་གི་ཐོག་ལ་གསུང་བཤད་གནང་ཡོད་པ་རེད། The journey has taken you from many different countries, now made you one people. ཁྱེད་རྣམས་རྒྱལ་ཁབ་འདྲ་མིན་མང་པོ་ཞིག་ནས་འགྲུལ་བཞུད་འགོ་འཛུགས་བྱས་ནས་དེ་རིང་ཨ་རིའི་ཡུལ་མི་གཅིག་གྱུར་ཆགས་ཡོད། དེ་རིང་གི་ཉིན་མོ་འདི་ནས་བཟུང་ཨ་མི་རི་ཀའི་རྒྱལ་རབས་ལོ་རྒྱུས་དེ་ཁྱེད་ཚོའི་རྒྱུན་འཛིན་ཆ་ཤས་ཤིག་ཏུ་འགྱུར་རྒྱུ་ཡིན་པ་དང་། ངས་སྤོབས་སེམས་ཆེན་པོའི་ཐོག་ནས་ཁྱེད་རྣམས་ལ་རང་གི་ཡུལ་མི་འབོད་རྒྱུ་ཡིན། དམག་འཁྲུག་ལ་ངོ་རྒོལ་བ་མང་པོ་ཞིག་གིས་མཛད་སྒོར་འགོག་རྐྱེན་བཟོས་ཡོད་ཀྱང་། ཨ་རིའི་མི་སེར་གསར་པ་དེ་དག་ལ་དགའ་སྤོབས་སྐྱེ་འོས་པའི་ཉིན་མོ་ཞིག་ཡིན་པ་རེད། ཡང་ཨ་མི་རི་ཀའི་ས་ཁུལ་འགའ་ཞིག་གི་ནང་ལ་དེང་སྐབས་རྒྱལ་ཡོངས་དཔལ་འབྱོར་གྱི་གནས་སྟངས་དལ་རྒུད་ཆེ་བ་དང་དངོས་ཟོག་གི་རིན་གོང་འཕར་རྐྱེན་སོགས་ལ་བརྟེན་ནས་དགའ་སྟོན་གྱི་བྱེད་སྒོ་ཉུང་དུ་གཏོང་གི་ཡོད་པ་རེད། དཔལ་འབྱོར་གྱི་གནས་སྟངས་བཟང་པོ་མེད་ཀྱང་རྒྱལ་ཁབ་ཀྱི་ལོ་རྒྱུས་ཀྱི་ནང་ལ་དུས་ཆེན་གལ་ཆེ་ཤོས་དེ་སྲུང་བརྩི་བྱེད་ཡས་ལ་བཀག་རྐྱེན་བྱེད་ཐུབ་ཀྱི་མ་རེད། ང་7པའི་ཚེས་4ལ་དགའ་བོ་ཡོད། ཨ་མི་རི་ཀར་འཁྲུངས་ཚེས་འཚམས་འདྲི་ཡོད། ལོ་ལྟར་ནང་བཞིན་འདི་ལོ་ཡང་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་དགའ་སྟོན་གཟབ་རྒྱས་བྱས་ཡོད་པ་རེད། ཨ་མི་རི་ཀའི་རང་བཙན་གྱི་ཉིན་མོ་འདི་ལ་མི་མང་ཚོས་རང་གི་མཛའ་གྲོགས་དང་ནང་མི་ཉེ་དུ་ཚོའི་མཉམ་དུ། 7/4དུས་ཆེན་གྱི་དམིགས་བསལ་ཁ་ཟས་ཧམ་བར་གར་དང་ཧོཊ་ཌོག་སོགས་ཟ་བ་དང་། མཚན་གྱི་དུས་སུ་བར་སྣང་གི་ཐོག་ལ་ཚོན་ཁྲ་ཅན་གྱི་ཤོག་སྦག་སྤར་བའི་ལྟད་མོ་ལྟ་བ་སོགས་ཀྱི་སྒོ་ནས་རང་བཙན་གྱི་ཉིན་མོ་དེ་ལོ་ལྟར་དྲན་གསོ་བྱེད་ཀྱི་ཡོད་པ་རེད།